ཐོག་མ་དེ་ལ་དེ་རིང་གི་ལས་བྱེད་ཉིན་མོ་ལ་ང་ཚོའི་སྦེལ་ཀོབ་གཞིས་ཀྱི་དགེ་རྒན་དང་ལས་བྱེད་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་། དེ་རིང་ཉིན་མོ་དེ་སྤྲོ་བོ་དང་སྐྱིད་པོ་ཡོང་བའི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཁྱེད་རྣམ་པ་བཀའ་དྲིན་ནམ་ཡང་བརྗེད་ཐབས་མེད། དེ་རིང་འདུས་བརྙན་ཐུང་ནང་ལ་ད་ང་ཚོའི་གི་སྦེལ་ཀོབ་སློབ་མ་ཟུར་པ་ཚང་མའི་ཚབ་ཞུས་ཏེ་སློབ་མ་ཁག་ཅིག་གིས་འདུས་བྱས་ནས་དགེ་རྒན་དང་ལས་བྱེད་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་དང་། ད་ནམ་རྒྱུན་ཡིན་ན་ང་ཚོའི་སློབ་གྲྭ་ནང་ལ་འདུས་བྱས་ནས་ལས་བྱེད་ཉིན་མོ་གི་མཛད་སྒོ་དང་ད་ག་ནང་བཞིན་གྱི་སློབ་ཕྲུག་ངོས་ནས་གཞས་བཏང་ཡ་དང་འདུས་བྱས་ནས་ལ་སོགས་པ་ཡོད་རེད་བ། ད་ཡིན་ནའི་ད་ལོ་ལོ་འདུས་བྱས་ནས་འདི་ལས་རིམ་རྐྱེན་གྱིས་འདུས་སློབ་གྲྭ་གསོ་ཡ་བྱུང་མི་དུས་ང་ཚོས་འདི་གོ་སྐབས་འདི་ཟིན་ཏེ་ང་ཚོས་ཀྱི་ཨ་ནི་གཞས་ཁ་ཁ་ཤས་ཤིག་འདུས་གྲ་སྒྲིག་བྱས་ཡོད། ཨ་ནི་འདི་ལྷན་རྒྱས་ཚང་མ་ལོ་ལ་དགྱེས་གཟིགས་ཡོང་བ་ཞུ། ཐོག་མ་དེ་ལ་ཡང་ཚང་མ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་དེ་རིང་ལས་བྱེད་ཉིན་མོ་ཨ་ནི་སྦེལ་ཀོབ་ལ་ཡོད་པའི་ཨ་ནི་ལས་བྱེད་ཕོ་མོ་ཡོངས་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་དེ་རིང་གི་ཉིན་མོ་དེ་ལ་ཡང་དངོས་གནས་ཚང་མ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ལས་བྱེད་ཉིན་མོ་ལ་སྦེལ་ཀོབ་བོད་ཁྱིམ་གྱི་ལས་བྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ཁྱེད་རྣམ་པ་ལས་བྱེད་ཉིན་མོ་ཐུགས་སྤྲོ་བོ་དང་། ཨ་ནི་ལས་བྱེད་ཉིན་མོ་ཙམ་མ་ཡིན་པར་དུས་རྒྱུན་དུ་ཁྱེད་རྣམ་པའི་མི་ཚེ་ནང་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་རེ་བ་ཡོད། ཨ་ནི་ལས་བྱེད་ཚང་མ་ང་ཚོའི་མི་ཚེ་ནང་དཔེ་བཀའ་དྲིན་ཆེན་པོ་ཡིན། ང་ཚོས་ཁྱོད་ཚོའི་བཀའ་དྲིན་དེ་དུས་ནམ་ཡང་དྲན་པ་བརྗེད་སྲིད་མ་རེད། ཨ་ནི་ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། Happy Staff Day. Thank you. ཚང་མ་ལོ་ལ་དེ་རིང་ལས་བྱེད་ཉིན་མོ་ལ་ཨ་ནི་སྦེལ་ཀོབ་བོད་ཁྱིམ་གྱི་ལས་བྱེད་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་དེ་རིང་གི་ལས་བྱེད་ཉིན་མོ་ལ་སྐྱིད་པོ་ཡོང་བའི་རེ་བ་ཡོད། ཨ་ནི་རྒན་ལགས་ཚང་མ་ལོ་ལ་བཀའ་དྲིན་ཆེ་ཞུ་ཡ། ཐུགས་རྗེ་གནང་། Happy Staff Day. སྦེལ་ཀོབ་བོད་ཁྱིམ་ལ་བཞུགས་པའི་ལས་བྱེད་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཉིན་མོ་བཟང་པོ་འདི་ལ་བསྟུན་ནས། དགོང་མོ་ང་ཆུང་དུས་ཙམ་པ་སློབ་གྲྭ་ལ་ཡོད་དུས་ཙམ་པ་ལས་བྱེད་ཕོ་མོ་ཡོངས་ཀྱི་བྱམས་སྐྱོང་སློབ་ཁྲིད་ཁྲིད་སྟངས་ཚང་མ་དཔེ་བཀའ་དྲིན་ཆེན་པོ་ཡིན་ལ་དུས་ནམ་ཡང་དྲན་བཞིན་ཡོད། ད་དུང་མཐོ་སློབ་ལ་སླེབས་ཚར་ནས་མཚམས་རེ་སོ་སོའི་ཡིག་ཆ་ཆེད་དུ་རྒན་ལགས་རྣམ་པ་ལ་རེ་བ་བྱེད་དུས་ཙམ་པ་རྒན་ལགས་རྣམ་པས་ཞེ་མོ་ཚིག་ཚིག་ང་ཡིན་དང་ཡིན་གསུངས་ནས་ཕྱག་རོགས་གནང་བ་ཚང་མ་དཔེ་བཀའ་དྲིན་ཆེན་པོ་ཡིན་ལ། ཚང་མ་ལ་ཐུགས་རྗེ་གནང་། ད་ལོ་ཏོག་དབྱིབས་ནད་གཞི་རྐྱེན་པས་ལས་བྱེད་ཕོ་མོ་ཡོངས་དང་སློབ་ཕྲུག་ཚང་མ་ལ་དུས་རྒྱུན་ནང་བཞིན་སྤྲོ་སྐྱིད་བཏང་ཡ་མ་རག་ན་ཡང་ལས་བྱེད་ཕོ་མོ་ཡོངས་ས་ཕྱོགས་གང་དུ་བཞུགས་ཡོད་ན་ཡང་། ཨ་ནི་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་ཡོང་བ་ཤོག་བསྐྱར་དུ་ལས་བྱེད་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། Happy Staff Day. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དམིགས་བསལ་ཉིན་མོ་དེ་ལ་སྦེལ་ཀོབ་བོད་ཁྱིམ་གྱི་ལས་བྱེད་དགེ་རྒན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ཨ་ནི་དེ་རིང་ཉིན་མོ་དེ་ཚང་མ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ལས་བྱེད་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ཨ་ནི་གོ་སྐབས་འདི་བསྟུན་བྱས་ང་ཡི་ག་རེ་ཞུ་སྙིང་འདོད་སོང་ལབ་ཡིན་ན་ཨ་ནི་རྒན་ལགས་ཚང་མ་ལ་ད་བར་ང་ཚོའི་ཆེད་དུ་སྐུ་ལས་སྐྱོན་རྒྱུ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྒན་ལགས་དང་ལས་བྱེད་རྣམ་པ་ཚང་མ་ནད་མེད་ཚེ་རིང་ཡོང་བ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ། སླར་ཡང་ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། Happy Staff Day. Happy Teachers Day. ཐུགས་རྗེ་གནང་། ཐོག་མ་དེ་ལ་སྦེལ་ཀོབ་ལས་བྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ད་ང་རང་ལ་ཆ་མཚོན་པ་ཡིན་ན་འཛིན་གྲྭ་7པ་ནས་10པ་བར་དུ་སྦེལ་ཀོབ་བོད་ཁྱིམ་ནང་ལ་སློབ་སྦྱོང་གནང་པ་ཡིན། ཨ་ནི་ང་རང་སློབ་སྦྱོང་གནང་བའི་དུས་ཚོད་དེ་ལ་ང་རང་སྐྱིད་པོ་དཔེ་བྱུང་སོང་ར། དེ་གའི་ལས་བྱེད་རྣམ་པ་ཚང་མ་ལ་སུ་ཡིན་ནའི་ང་རང་རོགས་རམ་དང་ལམ་སྟོན་ཡག་པོ་ཞུ་གནང་སོང་། ཨ་ནི་ད་རིང་ལས་བྱེད་ཉིན་མོ་ཡིན་པ་སོང་ཙང་ཨ་ནི་དེའི་སྟབས་བསྟུན་དེ་ཨ་ནི་ལས་བྱེད་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཅིག་དང་། ཨ་ནི་རང་ཚོ་བཀའ་དྲིན་ཆེན་པོ་ཞུ་ཡིན་ང་ལ། ཨ་ནི་ངས་རང་ཚོའི་བཀའ་དྲིན་དེ་ནམ་ཡང་བརྗེད་ཐབས་མེད། ཨ་ནི་ད་རིང་ལས་བྱེད་ཉིན་མོ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་གནང་། ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། Happy Staff Day. སྦེལ་ཀོབ་ཀྱི་དགེ་ལས་སློབ་ཕྲུག་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་དུས་ཚོད་ཁྱད་པར་ཅན་ཅིག་དགེ་ལས་ཉིན་མོ་ཟེར་ནི་མི་འདུག་ལས་བྱེད་ཉིན་མོ་ཟེར་ནི་མི་འདུག་ཨ་ནི་དེ་རིང་ཅིག་ང་ཚོ་བོད་ཁྱིམ་ཁྱོན་ཡོངས་ལ་ཡང་ཨ་ནི་ལས་བྱེད་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་རེད། དམིགས་བསལ་གྱི་སྦེལ་ཀོབ་ཀྱི་ལས་བྱེད་ཡོངས་ལ་ཡང་དེ་རིང་གི་ཉིན་མོ་ཁྱད་པར་ཅན་འདི་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ལོ་2020ལས་བྱེད་ཉིན་མོ་འདི་ལ་ཡང་ངའི་ངོས་ནས་སྦེལ་ཀོབ་བོད་ཁྱིམ་གྱི་དགེ་རྒན་དང་ལས་བྱེད་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ད་ད་ལོ་ལས་བྱེད་ཉིན་མོ་འདུག་དམིགས་བསལ་བཏང་ཡ་རག་ཡོད་མ་རེད། ཡིན་ནའི་ལས་ད་རིང་ཉིན་མོ་འདི་ཁྱེད་རང་ཚོ་ཚང་མ་སྐྱིད་པོ་དང་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ད་ག་ནང་བཞིན་གྱི་ཨ་ནི་དུས་རྒྱུན་ནས་ཁྱེད་རང་ཚོའི་བྱ་གཞག་ག་འདྲས་སྒྲུབ་ནས་ཚང་མ་ལོ་ཨ་ནི་བསམ་དོན་ལྷུན་གྱིས་གྲུབ་པའི་སྨོན་ལམ་ཡོད། ཐུགས་རྗེ་གནང་། ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་ཡ། ཨ་ནི་ངའི་མིང་ལ་ཡ་དོན་ལབ་ཀྱི་ཡོད། ཨ་ནི་ང་རང་སྔོན་མ་ཨ་ནི་སློབ་གྲྭ་དེ་TCVཡིན། Ex-TCVསློབ་ཕྲུག་ཅིག་ཡིན། ཨ་ནི་སྤྱི་ཟླ་9་པའི་ཏ་རིག་5་ཉིན་མོ་འདི་ལ་ཡ་ཨ་ནི་ཧེ་པི་ག་ལབ་དགོས་རེད། Staff Dayཉིན་མོ་དེ་འཁེལ་གྱི་ཡོད་ཙང་ཨ་ནི་ངའི་ངོས་ནས་ཨ་ནི་དགེ་རྒན་ཚང་མ་ལ་ཡ་ཧེ་པི་སི་ཊབ་ཌེ་ཞུ་གི་ཡོད། ལས་བྱེད་ཉིན་མོ་ལ་ལས་བྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཉིན་མོ་སྟབས་བདེ་ནས་ར་ཨ་ནི་ལས་བྱེད་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་དགེ་རྒན་ཁྱིམ་ཚང་ལ་མ་བྱན་ལ་ཚང་མ་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ནོར་ནམ་ཡང་བརྗེད་ས་མ་རེད། རྟག་པར་དྲན་གྱི་འདུག་ར། ཨ་ནི་འཛིན་གྲྭ་12་ཕེབས་ནས་ནོར་བཀའ་དྲིན་རྟག་པར་ཚོར་གྱི་འདུག་ནོར་ད་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་རེ་བ་ཡོད། ཨ་ནི་ད་མ་འོངས་པ་བཅས་རེ་བ་ཡོད། ད་དེ་རིང་ཉིན་མོ་འདི་སྐྱིད་པོ་དང་། Hi guys, so today is September 5th and all I want to wish is happy staff day to all the teaching staffs and non-teaching staff member of the school. I have been to four different kind of school, two is international school and two is TCV school. And to be honest, TCV is very unique and it have taught me a lot of lesson and I hope you guys got lesson if you're from TCV. དངོས་གནས་གསུམ་TCVལ་ནས་ཕྱིན་ནས་ང་དཔེ་མང་པོ་ཤེས་ར། སློབ་གྲྭ་ཕྲུ་གུ་འགྲམ་ནས་པ་ནི་ཤེས་ཡ་འདུག་རྒན་ལགས་འདི་ཚོ་མཉམ་དུ་ད་ཡིན་པ་ར་ད། ཨ་ནི་སློབ་གྲྭ་TCVསློབ་གྲྭ་ལ་ནས་ཕྱིན་ནས་མིན་ད་ད་ཐོན་ཚར་ར་ད། ད་ཐོན་དུས་སྐབས་ལ་ག་འགྲོ་ད་ཚོར་གྱི་འདུག་ལབ་ན་ད་རྒན་ལགས་འདི་ཚོ་གང་བཀའ་དྲིན་ཆེན་པོ་ཡོད་འགྲོ་ཚོར་གྱི་འདུག་ར། དངོས་གནས་གསུམ་སློབ་གྲྭ་ཡོད་དུས་ད་ང་ཨེ་འགྲོ་ཞུ་ཞུ་ཚོར་གྱི་མི་ར། ད་རྒན་ལགས་འདི་ཚོ་མཉམ་དུ་རྟག་པར་ཐུག་འདུག་ཨ་ར། ད་སློབ་གྲྭ་ཐོན་ཚར་རྗེས་ལ་ཨེ་འགྲོ་ཞིག་ཚོར་གྱི་འདུག་ར། ཨ་ནི། ད་ད་ལྟ་བར་དུ་ང་ཚོས་ཀྱི་ད་རྒན་ལགས་དེ་ཚོ་ལ་མང་ཆེ་བ་དཀའ་ངལ་དུ་སྤྲད་ཡོད་ཀྱི་རེད་ར། ཨ་ནི་འོ་འདི་ལ་དགོངས་དག་ཨ་ནི་ད་སློབ་གྲྭ་ཕྲུ་གུ་ཡོད་མཁན་ལྟ་མཁན་དེ་ཚོ་ལ་ཡིན་ད་རྒན་ལགས་དེ་ཚོ་དཀའ་ལས་མ་སྤྲད་ལོ། རྒན་ལགས་དེ་ཚོ་ད་ཡོད་དཀའ་ལས་ཁ་ཤས་ད་སྙིང་རྗེ་རྒན་ལགས་སེམས་ཤུགས་ཆུང་ཆུང་དེ་འདྲ་ད་ངུ་ཡིར་ཧ་བ་ཡ་ད་ཁྱེད་ཚོ་ཧ་གོ་མི་ཡིན། ང་ཚོ་ད་མང་ཐལ་མཐོང་ཡོད་རེད་འགྲོ། ཨ་ནི་རྒན་ལགས་ཁ་ཤས་སེམས་ཤུགས་ད་ཆག་ཆུག་ཆ་དེ་འདྲ་ད་སེམས་ཤུགས་ཅི་ཡང་མ་ཆག་ལ་ཡ་ར་ད་ཁ་ལ་རེད། ད་ད་ནི་གཞི་ནས་ང་ཚོ་ཚང་མ་རི་ཡ་ལའིཛ་དོ་ཤིན་ཆགས་འདུག་ར། ཨ་ནི་ལས་བྱེད་ཉིན་མོ་ལ་སྤྲོ་ཡོང་རེ་བ་ཡོད། ད་གཞས་འགྲོ་འཁྲབ་པའི་འགྲོ་ད་འདི་ཁག་པོ་བརྗོད་མ་ར་ལ་ད་ལོ་ད་སློབ་གྲྭ་འགྲོ་ཚུགས་ཡོད་པ་ནི་མེད་གི། But still ད་རྒན་ལགས་དེ་ཚོ་ད་མུ་མཐུད་ནས་སྐྱིད་པོ་བྱེད་འདི་ནི་ཧུར་ཐག་བྱེད་འདི་གི་ལབ་སྤོབས་བྱེད་ལས་ཐུགས་རྗེ་གནང་། Stay safe. ལས་བྱེད་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དགེ་རྒན་དང་ལས་བྱེད་ཚང་མ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ཉིན་མོ་འདི་ཨ་ནི་ལས་བྱེད་ཉིན་མོ་འདི་སྐབས་ལ་ལས་བྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ཆ་བཞག་ན་ང་ཆུང་དུས་ནས་ང་TCVསློབ་གྲྭ་ནས་འཚར་ལོངས་བྱས་ར། ཨ་ནི་ད་ལྟ་བར་ཨ་ནི་དགེ་རྒན་རྣམ་པ་དང་ལས་བྱེད་རྣམ་པ་གིས་ཨ་ནི་སྐུ་ལུས་སྐྱོང་བ་འདི་ལ་ཨ་ནི་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་Happy Staff Day. འོ་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་ནང་ཡོད་པའི་ནི་དགེ་རྒན་དང་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ནི་དགེ་རྒན་རྣམ་པས་དགེ་རྒན་དང་ལས་བྱེད་རྣམ་པས་ནི་ཉི་མ་དམིགས་བསལ་གྱི་ཉི་མ་ཅིག་རེད། བྱས་ཙང་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ཚང་མ་མི་ཚེ་ནང་བྱ་བ་ལམ་འགྲོ་དང་ནི་ནད་མེད་ཚེ་རིང་ཡོང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། དེ་རིང་གི་ལས་བྱེད་ཉིན་མོ་འདི་ལ་ལས་བྱེད་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་ལས་བྱེད་ཚང་མ་ལོ་དེ་རིང་ཉིན་མོ་འདི་ཨ་ནི་སྐྱིད་པོ་ཡོང་བའི་རེ་བ་ཡོད། ཚགས་ཚུད་པོ་ཡོང་བའི་རེ་བ་ཡོད། ཨ་ནི་Happy Staff Day. དེ་རིང་སྤྱི་ཟླ་9་པའི་ཚེས་5་ཉིན་མོ་ལ་ལས་བྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ལས་བྱེད་ཚང་མའི་མི་ཚེ་ནང་བྱ་བ་ལམ་འགྲོ་ཕྱུག་འགྱུར་ཡོང་བ་དང་ནད་མེད་ཚེ་རིང་ཡོང་བ་དང་ལས་དོན་བསམ་དོན་འགྲུབ་པའི་རེ་བ་དང་བཅས་དེ་རིང་ཉིན་མོ་སྤྲོ་ཡོང་བའི་རེ་བ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ལས་བྱེད་ཉིན་མོ་འདི་ལ་ཨ་ནི་ང་རང་གི་གོ་སྐབས་ཟིན་ནས་ག་རེ་ལབ་འདོད་བྱུང་ཟེར་ན་ཨ་ནི་ལས་བྱེད་ཨ་མ་ལགས་དང་ཨ་ནི་རྒན་ལགས་དེ་ནང་བཞིན་གྱི་ལས་བྱེད་ཚང་མ་ལོ་ལ་ཨ་ནི་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངའི་རེ་བ་ལ་ད་ལྟ་དུས་ཚོད་འདི་ལ་ཁྱེད་རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་དང་ཨ་ནི་ནང་ལ་ལྷོད་ལྷོད་བྱས་ནས་བཞུགས་ཡོད་རེ་བ་ཡིན། བཀའ་དྲིན་ཆེ། སློབ་མའི་དགའ་ཤོས་བྱེད་པའི་ངེས་གསང་ལས་བྱེད་ཉིན་མོར། བདག་གིས་ལས་བྱེད་རྣམས་ལ་དགའ་བསུ་གྲངས་མེད་ཞུ། ཁྱེད་རྣམས་ལུས་བདེ་སེམས་སྐྱིད། ཐུགས་ཀྱི་རེ་བ་ཡོངས་རྫོགས་འགྲུབ་པར་སྨོན། ལས་བྱེད་ཉིན་མོར་བཀྲ་ཤིས་བདེ་ལེགས་ཞུ། དེ་རིང་9་པའི་ཚེས་5་ལས་བྱེད་ཉིན་མོ་ལ་ཡ། བོད་ཁྱིམ་གྱི་ལས་བྱེད་ཡོངས་ལ་ཡ། འདུག་བྱས་ཤིང་ང་ཚོ་སློབ་ཟུར་ཡོངས་ནས་ཚབ་ཞུས་རྗེས་ལས་བྱེད་ཉིན་མོ་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དམིགས་བསལ་ད་ལོ་ལོ་འདུག་བྱས་ནས་རྐྱེན་ངན་གྱི་ལོ་འདི་ལ་ཡ། ལས་བྱེད་རྣམས་ཀྱི་ཕ་མ་དང་ཨ་ནི་གཉེན་ཉེ་བོ་སྤུན་མཆེད་ཚང་མ་ལ་ཡ། བྱ་བ་ལམ་འགྲོ་དང་ཨ་ནི་ནད་མེད་ཚེ་རིང་ཡོང་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་པ་སངས་རྡོ་རྗེ། ཨ་ནི་2019་ལོའི་སློབ་ཐོན་པ་ཞིག་ཡིན། དེ་རིང་སྤྱི་ཟླ་9་པའི་ཚེས་5་ཉིན་རྒྱ་གར་ཡོངས་ལ་ལས་བྱེད་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་སོང་ཙང་། གུས་པས་ཉིན་དེ་དང་སྟབས་བསྟུན་བྱས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་དགེ་ལས་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ལོ་དེར་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། དེ་རིང་ལས་བྱེད་ཉིན་མོ་ལ་དགེ་ལས་ཚང་མ་ལོ་ལ་ཡ་ལས་བྱེད་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས། So first of all, I would like to wish you all a very happy Staff Day, AKA a very happy Teachers' Day. So 5th of September is a day which we look up to every year in our calendar because it is a day of appreciation. I believe teaching is the most underrated, yet the hardest job, hardest profession in this entire world. Believe me, you guys are the living god and goddess in the life of every student. You not only taught us how to turn aggression and danger, how to conquest and defeat, and how to overcome the struggle of our life, but to be a better human being despite all the obstacles and hindrance in our life. And that makes you all so special. We highly appreciate your sacrifice and dedication. We are truly blessed to have you all in our life. So once again, a very happy Staff Day, AKA a very happy Teachers' Day. Thank you so much from bottom of our heart. Thank you once again. ཨ་ནི་དེ་རིང་ལས་བྱེད་ཉིན་མོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ནི་བར་དུ་རྒན་ལགས་ཚང་མ་ཡིན་བསླབ་སྦྱོང་དང་ཨ་ནི་བསླབ་བྱ་རྒན་ལགས་ཚང་མ་ཨ་ནི་ཐུགས་རྗེ་གནང་ལེ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་སྦེལ་ཀོབ་ཀྱི་ལས་བྱེད་རྣམ་པ་ཚོ་ལ་Happy Staff Day. Happy Staff Day. སྦེལ་ཀོབ་བོད་ཁྱིམ་གྱི་ལས་བྱེད་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ང་ད་ལྟ་ག་བ་ཡོད་པ་དེ་ཡང་ལས་བྱེད་ཚང་མ་གི་བཀའ་དྲིན་ཡིན། ཨ་ནི་ལས་བྱེད་ཉིན་མོ་ལ་ཚང་མ་ཐུགས་སྤྲོ་ཡོད་པའི་སྨོན་ལམ་ཡོད། ང་ཚོ་ལོ་ལྟར་རེ་བཞིན་ད་ལས་བྱེད་ཉིན་མོ་དེ་སྲུང་བརྩི་ཞུ་དགོས་རེད་ཟེར། ཨ་ནི་ད་ལོ་ཆ་བཞག་ཡིན་ན་ད་ང་ཚོ་ནད་ཡམས་འདིའི་རྐྱེན་པས་ཨ་ནི་ད་ལས་བྱེད་ཉིན་མོ་དེ་འཚམས་འདྲི་ཞུ་ཡ་རག་མ་རེད། ཨ་ནི་བུ་མོ་ང་རང་ལ་ཆ་བཞག་ཡིན་ན་ད་ང་རང་འཛིན་གྲྭ་དང་པོ་ནས་བྱས་ནས་འཛིན་གྲྭ་12་བར་དུ་ད་ཚང་མ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ནང་འཚར་ལོངས་བྱེད་བཞིན་པ་ཡིན་ཟེར། ཨ་ནི་དེ་ཡང་ད་ལས་བྱེད་ཚང་མ་གི་བཀའ་དྲིན་ལ་བརྟེན་ནས་ད་ང་ད་ལྟ་ང་རང་ད་བུ་མོ་དེ་ག་བུ་མོ་ང་རང་དེ་ག་ཆགས་ཡ་རེད་ཟེར། ཨ་ནི་བྱས་ཙང་ད་ལས་བྱེད་ཚང་མ་ལ་ཨ་ནི་ད་རིང་ཉིན་མོ་དེ་སྤྲོ་བོ་ཡོང་བ་དང་ཨ་ནི་ཁྱེད་རྣམ་པ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ཚང་མ་ཐུགས་རྗེ་གནང་། སྐུ་ཁམས་བཟང་། ལས་བྱེད་ཉིན་མོ་ལ་ཚང་མ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཨ་ནི་Happy Staff Day. བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གོ་སྐབས་བཟང་པོ་འདི་ལ་བསྟུན་ནས་ཨ་ནི་ད་རིང་གི་ཉིན་མོ་ཁྱད་པར་ཅན་ཨ་ནི་ལས་བྱེད་ཉིན་མོ་འདི་ལ་སྦེལ་ཀོབ་བོད་ཁྱིམ་དུ་གནས་པའི་ཨ་ནི་དགེ་རྒན་ལས་བྱེད་ཚང་མ་ལ་ཨ་ནི་ངའི་ངོས་ནས་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་མང་པོ་མང་པོ་མང་པོ་ཞུ་དགོས་བསམ་སོང་། ཨ་ནི་ད་ད་ལྟ་བར་དུ་ཨ་ནི་ད་ང་རང་ག་འདྲ་ཆགས་ཡོད་མེད་གང་ཙམ་ཨ་ནི་རྒན་ལགས་དང་ལས་བྱེད་ཁྱེད་རྣམ་པ་གི་བཀའ་དྲིན་ཡིན། ཨ་ནི་ངོ་འདི་དུས་ནམ་ཡང་བརྗེད་ས་མ་རེད། ཨ་ནི་ད་ད་རིང་གི་ཉིན་མོ་ཨ་ནི་འདི་ལ་ཨ་ནི་དགེ་རྒན་ཁྱེད་རྣམ་པ་དགེ་རྒན་དང་ལས་བྱེད་ཁྱེད་རྣམ་པ་ཨ་ནི་སྐྱིད་པོ་ཡོང་བའི་རེ་བ་ཡོད། ཨ་ནི་མི་ཚེ་ནང་བྱ་བ་ལམ་འགྲོ་མང་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། Happy Staff Day to all the staff down there, and thank you for all your love and support, which has given me strength to come up here, and I'm very much grateful to all of you. Thank you once again. ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་ལས་བྱེད་ཉིན་མོ་དེ་ལ་འཚམས་འདྲི་མང་པོ་ཡོད། ཨ་ནི་ད་ལྟ་གི་དུས་ཚོད་དང་ལྟ་ན་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། སླེབས་རྒྱུ་ལྡན་པའི་ལོ་དེ་ནང་ལ་བཀྲ་ཤིས་ནད་མེད་ཡོང་བའི་སྨོན་ལམ་ཡོད། ཚང་མ་ལོ་Happy Staff Day. ཐོག་མ་དེ་ལ་ལས་བྱེད་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་ལྟ་བར་དུ་འཛིན་གྲྭ་12་དེ་ཡག་པོ་ཞིག་ནས་ཐོན་ཐུབ་ཡས་དེ་ཚང་མ་ལས་བྱེད་ཚང་མ་གི་བཀའ་དྲིན་ཡིན་ལ། ཨ་ནི་ལས་བྱེད་ཚང་མ་ཨ་ནི་ང་ཚོ་ཡི་ར་ཕ་མ་གཉིས་པ་ནང་བཞིན་ཆགས་ཀྱི་ཡོད། ཨ་ནི་ང་ཚོ་ལ་ཨ་ནི་ཤེས་ཡོན་དང་ལས་བྱེད་གནང་བ་དེ་ལ་ཐུགས་རྗེ་གནང་། མཐའ་མ་དེ་ལ་ལས་བྱེད་ཚང་མ་སྐུ་ཚེ་རིང་པོ་གནས་པའི་སྨོན་ལམ་ཡོད། ལས་བྱེད་ཚང་མ་ལ་དེ་རིང་ཉིན་མོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཐུགས་རྗེ་གནང་། Happy Staff Day to all the staff members of TCV Bylakuppe. I'm very grateful to all staff members. May you enjoy your day with full of happiness and enjoyment. དེ་རིང་ལས་བྱེད་ཉིན་མོ་ལ་ཡིན་རྒན་ལགས་དང་ལས་བྱེད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱིམ་ཚང་ལ་རྒན་ལགས། ཨ་ནི་ལས་བྱེད་ཚང་མ་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཚང་མ་ལ་Happy Staff Day. Happy Staff Day to all my beloved teachers and staff. Thank you for your kind support. Enjoy your day. ལས་བྱེད་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་དགེ་རྒན་ཉིན་མོ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་རིང་ཉིན་མོ་འདི་ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། རྒན་ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལས་བྱེད་ཉིན་མོ་ལ་ཨ་ནི་རྒན་ལགས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ཚང་མ་ཨ་ནི་ལས་བྱེད་ཉིན་མོ་ལ་སྐྱིད་པོ་དང་ཨ་ནི་རྒན་ལགས་ང་ཚོ་མགྱོགས་པོ་ཐུག་པའི་སྨོན་ལམ་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ། Happy Staff Day to all my beloved teachers and staff members. Thank you for your love and support. Thank you once again. དེ་རིང་གི་དུས་བཟང་འདི་ལ་ཨ་ནི་སྦེལ་ཀོབ་བོད་ཁྱིམ་གྱི་ལས་བྱེད་ཆ་ཚང་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་དང་ལས་བྱེད་ཆ་ཚང་ཤིན་ཏུ་བཀའ་དྲིན་ཆེན་པོ་ཡིན། ཨ་ནི་རྒན་ལགས་སྐྱིད་པོ་དང་ཐུགས་རྗེ་གནང་། ལས་བྱེད་ཉིན་མོར་བཀྲ་ཤིས་བདེ་ལེགས། Happy Staff Day། བཀའ་དྲིན་ཆེ། ཕྱི་ཟླ་9་པའི་ཚེས་5་ཉིན་ལས་བྱེད་ཉིན་མོ་སོང་ཙང་སློབ་གྲྭ་དགེ་རྒན་རྣམ་པ་ལྷན་རྒྱས། ཁྱིམ་ཚང་ཨ་མ་ལགས་རྣམ་པ་ལྷན་རྒྱས། སྨན་ཁང་གི་སྨན་ཞབས་རྣམ་པ་ལྷན་རྒྱས་དང་། ད་ག་ནང་བཞིན་གྱི་སློབ་གྲྭ་གི་ཐབ་ཚང་གི་མ་བྱན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། TCV སྦེལ་ཀོབ་ལ་བཞུགས་པའི་དགེ་རྒན་ལས་བྱེད་ཚང་མ་ལོ་ལ་འཚམས་འདྲི་དང་སྦྲགས་བྱས་ཨ་ནི་ལས་བྱེད་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་འདྲ་པོ་ཆ་མཚོན་པ་འདྲ་ཞིག་ན་ཅིག་ད་TCV སྦེལ་ཀོབ་ལ་ལོ་རིམ་2་ལས་བསྡད་མེད། ཡིན་ནའི་ལས་ཅིག་རྒན་ལགས་རྣམ་པ་ལྷན་རྒྱས་ཀྱི་བྱམས་སྐྱོང་དང་བརྩེ་བ་འོག་ལ་ཅིག་འཚར་ལོངས་བྱེད་དུས་དངོས་གནས་བསོད་བདེ་ཆེན་པོ་ཅིག་རེད་བསམ་གྱི་འདུག་ང་རང་ཡིན་ནའི། ཨ་ནི་དེ་འདྲ་སོང་ཙང་དེ་རིང་ཉིན་ཁྱད་པར་ཅན་འདི་དང་མཚུངས་བྱས་ཨ་ནི་གུས་མོ་ང་རང་གིས་རྒན་ལགས་རྣམ་པ་ལྷན་རྒྱས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་མཉམ་དུ་རྒན་ལགས་རྣམ་པ་ལྷན་རྒྱས་སྐུ་གཟུགས་གསལ་ཐང་ཡོད་ཀྱི་རེད། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཚེ་རིང་། ཨ་ནི་བསྐྱར་དུ་ཨ་ནི་ལས་བྱེད་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཅེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཕྱི་ཟླ་9་པའི་ཚེས་5་ཉིན་མོ་འདི་ལ་ཨ་ནི་དགེ་ལས་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་རེད། བྱས་ཙང་ཨ་ནི་གུས་མོས་ངའི་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་གི་དགེ་ལས་ཚང་མ་ལོ་ལ་ཨ་ནི་ལས་བྱེད་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། Happy Staff Day། ད་ལྟའི་ཆ་ལ་ཨ་ནི་དགེ་ལས་ཚང་མ་ལོ་ས་ཆ་ག་བ་ལ་བཞུགས་ཡོད་ན་བས་ཨ་ནི་རང་ཉིད་ཀྱི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ད་ལོ་ལོ་འདི་ང་ཚོ་ཚགས་ཚུད་པོ་ཅིག་མ་ཡོང་བ་ལ་བརྟེན་ནས་ད་མ་འོངས་པ་ལོ་ཡོང་རྒྱུ་བསྡད་པའི་ལོ་དེ་ཚོ་ལ་ཨ་ནི་ཚགས་ཚུད་པོ་ཡོང་བའི་སྨོན་འདུན་ཡོད། ཨ་ནི་ད་ལྟའི་ཆ་ལ་ཨ་ནི་རྒན་ལགས་ཚང་མ་གཟིམ་ཤག་ལ་བཞུགས་ནས་ནི་ང་ཚོའི་བརྙན་ཐུང་དེ་གཟིགས་བསྡད་ཡོད་ཀྱི་རེད། བྱས་ཙང་ཨ་ནི་རྒན་ལགས་ཚང་མ་ལོ་ཨ་ནི་ང་ཚོའི་གཞས་ཁ་ཤས་ཤིག་གྲ་སྒྲིག་བྱས་ཡོད་རེད། ཨ་ནི་ཚང་མ་ལོ་ཡག་པོ་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། Happy Staff Day། དང་པོ་དེ་ལ་ང་ཚོའི་གི་སློབ་མ་ཟུར་པ་དང་གཞས་མ་བྱང་ཆུབ་དབང་ཕྱུག་ལགས་ནས་གཞས་ཤིག་ཏུ་འབུལ་ལམ་ཞུ་གི་རེད། ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད། དེའི་རྗེས་ལ་ང་ཚོའི་གི་སློབ་མ་ཟུར་པ་བསྟན་འཛིན་ལྷ་མོ་ལགས་ནས་གཞས་ཤིག་ཏུ་ཕུལ་གྱི་རེད། དེ་རིང་ལས་བྱེད་ཉིན་མོ་འདི་ལ་དགའ་དགའ་སྤྲོ་སྤྲོ་ཅིག་གནང་ནས་ལས་བྱེད་ཡོངས་ལ་གླུ་དབྱངས་ཅིག་ཕུལ་ཆོག་ཐུགས་ལ་ནི་ཆེ་ལ་ནི་ཐུགས་རྗེ་ཆེ། དགེ་རྒན་ལས་བྱེད་སྙིང་ནས་ཐུགས་རྗེ་ཞུས་ཡོད། Happy Teachers Day, Happy Teachers Day, Happy Teachers Day. Happy Staff Day, Happy Teachers Day. རྒན་ལགས་ཚང་མ་ལ། དེའི་རྗེས་ལ་ཨ་ནི་ང་ཚོའི་གི་སློབ་མ་ཟུར་པ་དང་བྱིས་པ་གསར་པ་བུ་དོན་ལ་ནི་གཞས་ཏོག་ཙམ་ཅིག་ཕུལ་ཡ་རེད། ངེད་ཀྱི་ངོས་ནས་ཨ་ནི་དགེ་རྒན་རྣམ་པ་ཚོ་ལ་ཡ་གཞས་ཅིག་བཏང་གི་ཡིན། ཡ་ཨ་ནི་སྙན་པོ་ཡོང་ངེས་རེ་བ་ཞུ་གི་ཡོད། Thank you.